ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་སྣང་དང་བསྐྱར་ཞིབ་དགོས་རྒྱུའི་འབོད་སྐུལ་ཞུས་ཡོད་པའི་སྐོར་དང་། ཡང་བོད་ནང་གི་གཏེར་ཁ་སྔོག་འདོན་དང་གཙང་ཆུ་འབག་བཙོག་སོགས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བའི་གནས་སྟངས་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུགས་སྣང་དང་བསྐྱར་ཞིབ་དགོས་པའི་འབོད་སྐུལ་ཞུ་རྒྱུ་སོགས་ཀྱི་འབྲེལ་ཡོད་གནས་ཚུལ་གྱི་སྐོར་ལ་ཡང་། ཐོག་མར་ང་ཚོས་སུད་སི་ནང་ཇི་ནི་ཝ་གི་གྲོང་ཁྱེར་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཉེ་ཆར་ད་སུད་སི་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་མང་པོ་ཞིག་གནང་བྱས། ད་འདས་པའི་ཟླ་བ་གཅིག་ལྷག་ཙམ་ཞིག་ཡིན་པ་ཡོད། མང་པོ་ཅིག་གནང་སོང་། སྐུ་ངོ་ཐོག་མར་དེ་ལ་གསར་འགྱུར་གྱི་ངོས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ལ་ཡ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་བསྐྱར་ཞིབ་གནང་ཡག་གི་འབོད་སྐུལ་ཅིག་ཞུས་ཡོད་པའི་གསར་འགྱུར་ཅིག་ཐོན་སོང་། འདི་སྐོར་ངོ་སྤྲོད་དང་པོ་དེ་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡིན། ལགས་རེད། པ་སངས་ལགས། ད་དང་པོ་ཐོག་མ་དེ་ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་ཉེ་ཆར་ད་ལྟ་ང་ཚོས་ཟླ་བ་ཁ་ཤས་ཅིག་གི་གོང་ནས་འདུག་ཐབས་ཤེས་བྱས་ནས་ལས་རིམ་མང་པོ་ཞིག་འགྲོ་བཞིན་པ་ཞིག་རེད། བྱས་ཙང་དེའི་ནང་ཚན་ནས་ད་རེས་ད་ལྟ་དེ་ང་ཚོས་ཕྱི་ལོ་2018ཀྱི་ལོ་དེ་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་ཀྱི་ལོ་ཆགས་བསྡད་ཡོད་རེད། ཐེངས་དང་པོ་དེ་2009ལ་བྱས་པ་རེད། གཉིས་པ་དེ་2013རེད། ད་རེས་དེ་ཐེངས་གསུམ་པ་ལོ་བཞིའི་རྗེས་ནས་ཐེངས་རེར་བྱེད་ཀྱི་ཡོད་རེད། བྱས་ཙང་དེའི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་སྐབས་ལ་ཨ་ནི་ད་སྡེ་ཚན་སོ་སོ་ནས་དཀའ་ངལ་མྱངས་བཞིན་པ་དང་དཀའ་སྡུག་འཕྲད་བཞིན་པ་ཚོ་གི་ཐོག་ནས་ཨ་ནི་བདེ་སྡུག་གི་གནས་ཚུལ་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ཞིབ་ཆ་བྱས་ནས་ཀྱི་ཕུལ་ཡག་གི་ལམ་སྲོལ་ཞིག་ཡོད་པ་ཡིན་ཙང་། ད་ལོ་ང་ཚོས་འདིའི་ཐོག་ལ་ཡ་ཨ་ནི་བོད་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་དཔེར་ན་ཆབ་སྲིད་ཀྱི་ཐོག་དཔལ་འབྱོར་གྱི་ཐོག་རིག་གཞུང་གི་སྒང་ད་ནང་བཞིན་ཅིག་འགྲོ་བ་མིའི་གི་ཐོབ་ཐང་ཁོར་ཡུག་ཉམས་ཆག་ལ་སོགས་པ་ད་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ད་འཁོད་པའི་གི་ཨ་ནི་སྙན་ཞུ་རྒྱས་པ་ཅིག་ནམ་རྒྱུན་ཡིན་ན་ཤོག་ལྷེ་ཁོང་ཚོ་10ཙམ་ལབ་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཨ་ནི་དུས་ཚོད་དེ་ཕྱི་ཟླ་3པའི་ཚེས་29གོང་ལ་ཕུལ་དགོས་ཀྱི་ཡོད་པ་སོང་ཙང་ང་ཚོའི་དུས་བཀག་ནང་ཁུལ་ལ་ཡ་དེ་བྱུང་། ལགས་སོ། སྐུ་ངོས་ངོ་སྤྲོད་གནང་བ་ནང་བཞིན་ད་ད་རེས་སྤྱི་ཟླ་11པའི་ནང་གནང་ཡག་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བཀག་སྐྱིལ་བསྐྱར་ཞིབ་ཐེངས་31པ་དེ་ཡིན་ཙང་། དེའི་གོང་ལ་དེ་འདྲའི་ཐོག་ལ་བསྐྱར་ཞིབ་ཐོག་ལ་ཡ་ད་ཡང་བོད་དོན་གྱི་གནས་སྟངས་ཞུ་གཏུག་ཐུབ་པ་དང་གྲུབ་འབྲས་ཐོན་པ་དེ་འདྲ་བྱུང་ཡོད་ན། ད་དེ་ད་ལྟ་ང་ཚོས་མུ་མཐུད་ནས་འགྲོ་བཞིན་པ་རེད་བ། ལ་དེ་རིང་ཉེ་ཆར་གྱི་དཔེར་ན་འགྲོ་བ་མིའི་ཐོབ་ཐང་གི་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་37པ་དེ་ཕྱི་ཟླ་3པའི་ནང་ཚོགས་པ་རེད། བྱས་ཙང་དེའི་སྐབས་ལ་ཡིན་ནའི་སྔ་བར་ཕྱི་གསུམ་གྱི་ཐོག་ལ་ཡང་གནས་སྟངས་གང་ཡིན་པའི་ཐོག་ལ་ང་ཚོས་ཞུ་གཏུག་གི་རིམ་པ་བསྟར་ཆགས་ཕྱིན་ཡོད་རེད། དེ་ནང་བཞིན་གྱི་གཅིག་ཟླ་བ་གསུམ་གསུམ་ལ་ཡང་ཞུ་གཏུག་བྱེད་སའི་གི་རིམ་པ་གཅིག་ཡོད་རེད། ཨ་ནི་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ཡང་ཟུར་ཚོགས་ཀྱི་ཚོགས་འདུ་ཚོགས་ཡ། དེ་ནང་བཞིན་གྱི་ང་ཚོས་ཀྱི་ངག་ཐོག་གི་བདེ་སྡུག་གི་སྐར་མ་གཅིག་དང་ཕྱེད་ཀའི་གི་སྙན་ཞུ་དུ་གསལ་བཤད་བྱེད་ཡ། ད་ནང་བཞིན་ཡིག་ཐོག་ལ་ཡ་ཚིག་འབྲུ་1500གི་སྙན་ཞུ་ཡ། ད་གྲོས་ཚོགས་རང་ཚོགས་སྐབས་རང་ལ་ཡ་ཨ་ནི་ང་ཚོས་ གྲུབ་པ་རེད། སྐུ་ངོ་གསན་གྱི་ཡོད་ན། སྐུ་ངོ། ལགས་སོ། སྐུ་ངོའི་སྒྲ་འདི་ཏོག་ཙམ་ཆད་འགྲོ་གི། སྐུ་ངོས་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་འདི་ད་ཟླ་བ་སྔོན་མ་སྤྱི་ཟླ་3པའི་གི་ཚེས་པ་24བར་དུ་ཚོགས་གནང་རྗེས་རྣམ་པ་ཚོས་དེའི་སྐབས་རིང་ལ་ཡ་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། སྤྱི་ཡོངས་ནས་ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡ་བོད་དོན་དྲིལ་བསྒྲགས་ཐོག་ལ་གྲུབ་འབྲས་ད་རྣམ་པ་ཚོས་ཐུགས་ག་ཚོད་རེ་འབད་བརྩོན་གནང་བ་ནང་བཞིན་ཅིག་ཐུགས་བློ་ཁེངས་པ་ཅིག་བྱུང་ཡོད་ན། ཕལ་ཆེར་ཡག་ཐག་ཆོད་ཅིག་བྱུང་སོང་བསམ་གི། ད་ག་རེ་ཟེར་དུས། དེ་རིང་གི་ཚོགས་ཆེན་37པ་འདི་མཉམ་འབྲེལ་རྒྱལ་ཚོགས་རང་གི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཚོགས་མི་རྒྱལ་ཁབ་193ཐོག་ནས་གལ་ཆེན་པོ་བརྩི་གི་འདུག་ག་རེ་ཟེར་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ནས་ལོ་70འཁོར་གི་འདུག་བ་ལ། ལོ་70འཁོར་གི་ཡོད་པ་ཡིན་ཙང་དེའི་གི་ལོ་70འཁོར་བའི་གི་ཐོག་ལ་ཡ་ཚང་མས་གནད་འགག་ཆེན་པོ་བྱས་ནས། ད་ལྟ་བར་དུ་ད་ལོ་70ནང་ལ་འགྲོ་བ་མིའི་གི་ཐོབ་ཐང་ཐོབ་པ་ག་རེ་བྱུང་ཡོད་རེད། ཡར་རྒྱས་ཕྱིན་པ་ག་རེ་བྱུང་ཡོད་རེད། ད་མ་ཕྱིན་པ་དུ་ད་དུང་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོའི་རིགས་ལ་ཡ་ཨ་ནི་ཅིག་ད་ བསྐྱར་ཞིབ་བྱེད་དགོས་ཡ་དང་། ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གི་མཚོན་པའི་ད་གང་ལྟར་གོ་སྐབས་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་སོང་ཙང་། རྒྱལ་ཁབ་སོ་སོ་གི་ཐོག་ནས་ཚོགས་མི་རྒྱལ་ཁབ་193གྱི་སྐུ་ཚབ་ཚོའི་ཐོག་ནས་དེར་གལ་ཆེན་པོ་བརྩི་གི་འདུག་ད་ནང་བཞིན་དེ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གལ་ཆེན་པོ་བརྩི་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་ཚོགས་ཆུང་ཁག་གིས་འདིའི་ཐོག་ལ་ཡ་ཞེ་པོ་ཅིག་གི་གལ་ཆེན་པོ་ལ་བརྩི་གི་ཡོད་པ་སོང་ཙང་། ང་ཚོས་འདིའི་ཐོག་ལ་ད་དེ་སྔ་ནས་ཀྱི་དཔེར་ན་ང་ཚོས་འདི་ད་ཞུ་གཏུག་གི་ལས་འགུལ་འགོ་བཙུགས་ཡ་རང་ད་རིམ་པ་མང་པོ་བྱས་ནས་འགོ་བཙུགས་པ་རེད། དེ་དཔེར་ན་ཕྱི་ཟླ་9པའི་ནང་ལ་དཔལ་ལྡན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཆོག་དེ་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་11ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་བཞི་དེ་ཚུར་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་དང་པོའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཡོད་རེད། གསུམ་པའི་ནང་ལ་ང་ཚོ་ལས་འགུལ་ཆེན་པོ་སྤེལ་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་བ་ཕེབས་ཡོད་རེད། དེ་འདྲས་ཀྱི་ང་ཚོས་ཀྱི་རིམ་པ་མང་པོ། ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གཉིས། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ལ་སོགས་པ་འདིར་ཐེངས་སྔ་རྗེས་ཕེབས་བྱས་ནས། གང་ལྟར་རིམ་པ་བསྟར་ཆགས་བྱས་ནས་ད་ང་ཚོས་ཅིག་མི་ཚེ་མི་ཐུབ་བྱས་ནས་ཀྱི་ཐབས་ཤེས་དེ་ཚོ་གང་ཡོང་ཅི་ཡོང་ཞུས་པ་སོང་ཙང་། དེ་ལས་བརྟེན་པ་མིན་འགྲོ། གྲོས་ཚོགས་མ་ཚོགས་ཀྱི་གོང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་37མ་ཚོགས་ཀྱི་གོང་ལ། དཔེར་ན་ཕྱི་ཟླ་2པའི་ཚེས་21གི་ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་གྱི་ཚོགས་ཆུང་དྲུག་གི་ཐོག་ནས། བོད་ཀྱི་གནས་སྟངས་རེད། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་ཀྱི་བཀྲ་ཤིས་དབང་ཕྱུག་ཨ་ནི་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད་པའི་ཐོག་ལ་ཞེ་དྲག་གི་ཁོང་ཚོས་ཀྱི་བསྒྲགས་གཏམ་ཤུགས་ཆེན་པོ་འདུག་སྤེལ་གནང་ཡོད་རེད། ད་ནང་བཞིན་ཚོགས་འདུ་དངོས་གཞི་ཚོགས་པའི་སྐབས་ལ་ཡ་ཕྱི་ཟླ་3པའི་ཚེས་1གི་ཉིན་ཀ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཞེ་དྲག་གི་ནན་པོ་བྱས་ནས་བཀའ་གནང་སོང་། སྤྱིར་བཏང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཞན་པོ་ཡོད་པ། ལྷག་པར་དུ་ཤིན་ཅང་དང་བོད་ཀྱི་ནང་ལ་དཀའ་ངལ་ཡོད་པ། དེའི་ནང་ནས་ཉེ་བའི་ཆར་ལ་ཡ་ནག་མེད་ཉེས་འགེལ་རང་བྱས་ནས་བཀྲ་ཤིས་དབང་ཕྱུག་དང་ལ་སོགས་པའི་གི་ཨ་ནི་ཅིག་དམངས་གཙོ་དོན་གཉེར་བྱེད་ཡ་དང་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་མང་པོ་བཙོན་འཇུག་དང་དེ་འདྲས་བྱས་པ། ཁྲིམས་ཐག་མ་བཅད་པ་དེ་ཚོ་ཚང་མ་ལ་ཧ་ལས་པའི་གི་བས་ད་ཚབས་ཆེན་ཡིན་པའི་རྣམ་པ་རང་བསྟན་ནས། མ་འོངས་པ་ལ་ཡ་འཛམ་བུ་གླིང་ནང་དཀའ་ངལ་དེ་འདྲས་འཕྲད་བཞིན་པ་ཚོ་གི་མཁྱེན་རྟོགས་རྒྱབ་ལ་ཡ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡོད་ད་བྱས་ནས་དེ་འདྲས་ཀྱི་བས་ཚིག་ཐག་ཆོད་པོས་བཀའ་གནང་སོང་། དེ་ནང་བཞིན་སྤྱི་ཟླ་3པའི་ཚེས་7ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་རང་གི་ཐོག་ནས་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་རྒྱ་ནག་གི་གནས་སྟངས་དཀའ་ངལ་ཡོད་པ་དང་། ལྷག་པར་དུ་ཤིན་ཅང་དང་བོད་ཀྱི་གནས་བབ་དེ་ཨ་ནི་ག་ལ་གང་འཚམ་གྱི་ཅིག་ཛ་དྲག་པོ་ཡོད་པའི་གི་གནས་བབ་ཏུ་གསུངས་སོང་། དེ་ནང་བཞིན་གྱི་ད་ལོ་ཨ་ནི་UPR བྱས་ནས་ལོ་བཞིའི་བཞི་ལ་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་སྐབས་ལ་ཡང་ཏན་ཏན་རང་ཏོག་ཙམ་ཅིག་དོན་དག་གསུང་ཡག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་ཀྱི་ཁོང་གི་གཏམ་བཤད་ནང་གསུངས་ཡོད་རེད། ཨ་ནི་ཕྱི་ཟླ་3པའི་ཚེས་14ཉིན་ཀ་ཨ་རི་གཙོས་པའི་གི་རྒྱལ་ཁབ་བདུན་བརྒྱད་ཅིག་གིས་སོ་སོའི་གི་ད་ལྟ་གཞུང་འབྲེལ་གྱི་གཏམ་བཤད་གནང་བའི་སྐབས་ལ་བོད་ཀྱི་གནས་སྟངས་ཐོག་ལ་ཚོར་བ་ཤུགས་ཆེན་པོའི་སྒོ་ནས་ཡ་གནང་བ་སོགས་འདི་འདྲའི་སྣ་ཚོགས་བྱུང་སོང་། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་རེད། འདི་བོད་རིགས་ཚོགས་པ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཡོངས་རྫོགས་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་ཀྱི་མི་4000ཙམ་ཅིག་དེ་གསུམ་བཅུའི་དུས་དྲན་ཐེངས་59པ་ལ་བཅར་ནས་གཏམ་བཤད་གནང་མཁན་གསུང་བཤད་གནང་མཁན་རྒྱལ་ཁབ་བདུན་བརྒྱད་ནས་ཀྱི་ཡ་མི་གནད་ཡོད་དེ་འདྲས་བྱུང་བ་རེད། མི་4000 ལྔ་ཅིག་དེ་ཚུར་འཛོམས་བྱས་ནས་ཀྱི་ལས་འགུལ་ཤུགས་ཆེན་པོ་དེ་ཚོ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་པའི་གི་ད་ཞུ་ཆོག་པ་ཅིག་རེད། ཨ་ནི་ཅིག་ག་ལ་གང་འཚམ་ཅིག་ང་ཚོ་འདིའི་ཐོག་ལ་ཡ་ཅིག་དོན་དག་ཡག་པོ་ཅིག་འགྲུབ་སོང་བསམ་པ་ཅིག་གི་ཚོར་བ་ཡོད་ལ། ལགས་སོ། སྤྱིར་བཏང་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་པའི་སྐབས་སུ་སྐུ་ཚབ་ཡོད་པའི་རྒྱལ་ཁབ་ཚོ་ལ་ཡ་འཐུས་མི་རེ་ནས་ད་སྐར་མ་གཉིས་ཙམ་མ་ཤེས་ཀྱི་བཀའ་མོལ་གནང་ཡག་གི་གོ་སྐབས་མི་འདུག་ང་འགྲོ་ལུགས་ལྟར་བྱས་པ་ཡིན་ན། ད་བོད་དོན་གྱི་གནས་ཚུལ་དེ་ཚོ་ཡར་སྙན་སེང་ཞུས་གནང་དུས་ཁོང་རྣམ་པ་ཚོས་དོན་ཚན་ལྔ་ཅན་གྱི་གྲ་སྒྲིག་གནང་ཤག་དེ་ཚོ་ཞུས་གནང་དུས་ཚོགས་ཟུར་དུ་བ་ལ་ཚོགས་ཟུར་ཚོགས་པའི་ལམ་གྱི་ཐོག་ནས་གནང་གི་ཡོད་པ་ཅིག་ཡིན་ན་ག་འདྲས་གནང་གི་ཡོད་ན་དེ་ཚོ། ད་ལྟ་ང་ཚོའི་གི་དོན་ཚན་ལྔ་དེ་རྒྱལ་ཚོགས་མ་ཚོགས་ཀྱི་གོང་ལ་དེ་ལ་ཡ་རྒྱལ་ཁབ་ཁག་གི་གཞུང་ཚབ་ཚོ་ལ་བཅར། འགྲོ་བ་མིའི་གི་ཐོབ་ཐང་ཕྱག་ལས་གནང་མཁན་ཚོ་ལ་བཅར་ནས་གནས་སྟངས་དང་སྙན་སེང་ཞུ་ཡ་གི་རིམ་པ་གཅིག་རེད། དེ་ནས་རྒྱལ་ཚོགས་དངོས་སུ་ཚོགས་ཀྱི་སྐབས་ལ་རྒྱལ་ཚོགས་ལ་ཚོགས་མི་རྒྱལ་ཁབ་སོ་སོ་ལ་སྐར་མ་གཉིས་གཉིས་ཀྱི་གསུང་ཡ་ཡོད་རེད། དེ་མིན་པའི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ལ་ཡ་སྐར་མ་གཅིག་དང་ཕྱེད་ཀ་གི་དུས་ཚོད་ཅིག་དེ་ཁོང་ཚོས་item4ལབ་ཀྱི་ཡོད་རེད། ལས་རིམ་བཞི་པ་གི་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཐོ་སྔོན་ཚུད་དེ་རྒྱབ་དགོས་ཀྱི་ཡོད་རེད། དེའི་ནང་ཚུད་པ་ཡིན་ན་སྐར་མ་གཅིག་དང་ཕྱེད་ཀའི་གི་ཨ་ནི་གཏམ་བཤད་བྱེད་ཡ་ཞིག་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་བེད་སྤྱོད་ཆ་ཚང་ཅིག་བཏང་གི་ཡོད་རེད། ད་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ཐོག་ནས་ད་གིན་ངས་སྔོན་ལ་སྙན་སེང་ཞུ་ཡ་དེ་རེད། ཡིག་འབྲུ་1500འཁོད་པའི་གི་སྙན་ཞུ་ཅིག་ཕུལ་ཡ་ཡོད་རེད། དེ་ཚོ་ཚང་མ་རྒྱལ་ཚོགས་རང་གི་ནང་ལ་ཕུལ་བསྡད་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་ཚོགས་ཁང་ཨ་མའི་ནང་རང་ལ་ང་ཚོ་ཚོགས་ས་ལ་གཏམ་བཤད་ཞུ་ཐུབ་ཡ་དང་། ཡིག་ཐོག་ལ་ཕུལ་ས་དེ་ད་ག་རང་ལ་ཕུལ་ནས་གཞུང་འབྲེལ་གྱི་དེབ་ཐེར་ནང་ལ་ཡ་འཁོད་ཐུབ་ཡ། དེ་ནས་ང་ཚོས་ཟུར་ཚོགས་ཚོགས་ཀྱི་ཡོད་རེད། སྤྱི་ཟླ་3པའི་ཚེས་8ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཁང་འདྲ་མིན་སྣ་ཚོགས་མང་པོ་ཡོད་པ་སོང་ཙང་ང་ཚོ་དེ་སྔོན་ཚུད་ནས་ཡ་དེ་ཚོ་ཐོ་རྒྱབ་པ་གི་དེབ་འགོད་བྱེད་དགོས་རེད། ཚོགས་ཁང་ཕྱིན་ནས་ ཁོར་ཡུག་གི་ཐོག་ལ་ཡང་ང་ཚོས་ཕ་གི་རྒྱལ་ཚོགས་འཚོགས་བཞིན་པའི་སྐབས་རང་ལ་རེད། ཨ་ནི་ཁོར་ཡུག་གི་ཐོག་ལ་ཟུར་ཚོགས་ཤུགས་ཆེན་པོ་ཅིག་ང་ཚོ་ཚོགས་པ་རེད། དེའི་ནང་ལ་དཔལ་ལྡན་ད་ལྟ་དཔལ་འབྱོར་བཀའ་བློན་མཆོག་ཕེབས་ཡོད་རེད། གཏམ་བཤད་སྙིང་དོན་ཅིག་གནང་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་ང་ཚོའི་ཕྱི་དྲིལ་གྱི་འགྲོ་བ་མིའི་ད་ལྟ་ག་ས་ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་གྱིས་ཨ་ནི་བོད་ཀྱི་ཁོར་ཡུག་གི་ཉམས་ཆག་ག་འདྲས་སེ་འགྲོ་གི་ཡོད་པའི་ཐོག་ལ་ཡ་ཞིབ་ཚགས་པོ་གི་ཐོག་ནས་ཨ་ནི་ཅིག་དཔེ་དང་བཅས་པ་ཅིག་གི་དེའི་དཔེ་མཚོན་ཅིག་དང་ཆ་ཚང་ཅིག་ཡོད་རེད། དེ་ཚོ་བྱས་ཨ་ནི་ལོ་རྒྱུས་འཁོད་པའི་གི་དེ་ཚོ་ཚང་མ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོས་ཞུ་ཡ་གི་དེ་ག་དེ་རེད། ལགས་སོ། སྤྱིར་བཏང་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོའི་སྐབས་སུ་ལོ་ལྟར་རེ་བཞིན་ད་རྒྱ་ནག་གི་འཐུས་མི་ཡོད་ཡོད་རེད་པ་ནས། ཨ་ནི་ལོ་ཤས་སྔོན་ནས་ད་རྒྱ་ནག་གི་འཐུས་མིའི་ཁོངས་ལ་ཡང་བོད་ནས་ཡིན་པ་དེ་འཐུས་མི་དེ་འདྲའི་མཉམ་དུ་ཁྲིད་བྱས་ཕ་གིར་ཡ་ག་ཚོད་རེད་ད་སྐད་ཆ་བཤད་ཡ་སོགས་ཀྱི་ཁོང་ཚོས་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ཨང་། ད་རེས་ཚོགས་ཆེན་ཐེངས་37པ་འདིའི་ཐོག་ལ་ཡང་བོད་ནས་མི་གཉིས་འདུག་ཨང་། དེ་དུས་རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་ཡ་དང་འགྲེལ་བཤད་སྐྱོན་ཡ་འདྲ་པོ་གོ་སྐབས་འདྲ་པོ་དེ་འདྲ་བྱུང་ཡོད་ན་མེད་ན། ལགས་རེད། ད་ལྟ་ང་ཚོའི་གི་ཁོར་ཡུག་གི་ཚོགས་འདུ་དེ་ཕ་གི་ཟུར་ཚོགས་ཚོགས་པ་རེད། དེའི་སྐབས་ལ་རྒྱ་ནག་རང་གི་ད་གཞུང་ཚབ་ནས་ནམ་རྒྱུན་ནས་མི་གསུམ་བཞི་བཏང་བསྡད་ཀྱི་རེད། ཐོ་འདྲ་རྒྱབ་དེ་བ་དྲི་བ་འདྲ་བཀོད། ང་ཚོ་ཅིག་ཚོགས་འདུ་བར་ཆད་བཟོ་ཡ་བཟོ་འདྲ་བོ་ཐབས་ཤེས་བྱེད་ཀྱི་རེད། ད་རེས་ཁོང་ཚོ་དེའི་སྒང་ལ་ཡ་ཨ་ནི་བོད་ནས་སྐྱེས་ཕོ་མོ་གཉིས་ཕེབས་བསྡད་ཤག་བྱས་ཙང་ད་ཁོང་ཚོ་མ་གི་ཉན་བསྡད་པ་རེད། ཨ་ནི་སྐད་སྒྱུར་ཅིག་གིས་སྐད་སྒྱུར་བྱས་ནས་ཚོགས་འདུའི་སྐབས་ལ་དེ་འདྲས་རེད་ཤག་ཨ་ནི་ཚོགས་འདུ་གྲོལ་བའི་སྐབས་ལ་ང་ཚོ་ད་ཐུག་གི་མི་འདུག་རྐྱེན་ཅིག་གཡོལ་གི་འདུག་ཁ་ནས་ཁ་ཡོང་བ། ཁོང་ཚོའི་མཉམ་དུ་ལ་རྒྱ་ནག་གི་དེ་གཞུང་ཚབ་ནས་བཏང་པའི་ལས་བྱེད་གཉིས་གསུམ་དེ་ད་ལུས་དང་གྲིབ་མ་མ་འདྲེས་པ་ཅན་མཉམ་དུ་འགྲོ་གི་འདུག་ཨ་ལ། བྱེད་དུས་ད་ཕར་ཕྱོགས་དེ་བ་ཅིག་ལ་ཏོག་ཙམ་ཐོན་པའི་སྐབས་ལ་ང་ཚོའི་ད་ལྟ་དེ་ཚེ་རིང་ཕུན་ཚོགས་ལགས་གསར་འགོད་པ་ཡིན་ཙང་ཁོང་གིས་དེ་དྲིས་ཕྱིན་ཁྱེད་ཚོ་བོད་པ་ཡིན་པས་ལབ་བཞག་བྱས། བོད་པ་ཡིན། གཅིག་ལྷ་ས་ནས་ཡིན། གཅིག་ཁམས་ཕྱོགས་ནས་ཡིན་ཟེར་ཡ་ཅིག་མ་གཏོགས་ཨ་ནི་གཅིག་གཉིས་ཀྱིས་དྲི་བ་དྲི་གི་རེད་བསམ་ཏོག་ཞེད་སྣང་བྱེད་ཀྱི་ཟེར། ཁྱེད་རང་ཚོ་ལ་དྲི་བ་རྩ་ནས་དྲིས་མི་ཡོང་། དྲི་འོ་མ་རེད། དྲི་ཡ་མེད། སྔས་མ་སྦེལ་ཇམ་ལ་ཡ་ཨ་ནི་ཅིག་ད་ལྟ་སྐུ་ཚབ་དེ་འདྲས་ཕེབས་སོང་། དེའི་སྐབས་ལ་ཡིན་ནའི་ཨ་ནི་ཁོང་ཚོ་གནད་ཡོད་ཚོ་གི་དྲི་བ་དེ་འདྲའི་ངོས་ལེན་གནང་ཡ་མི་འདུག་ཁྱེད་རང་ཚོ་རག་སྡི་ཕེབས་པའི་སྐབས་ལ་དྲི་བ་དེ་འདྲའི་ངོས་ལེན་བྱེད་ཀྱི་མི་འདུག་ཁྱེད་རང་ཚོ་ལ་ག་བ་ག་བ་གང་དྲི་བ་དྲི་ཡ་མེད་ཅེས་དེ་འདྲས་ལབ་ཤག་ཨ་ནི་དེ་འདྲས་ཅིག་མ་ཅིག་ཁོ་རང་ཚོ་མི་དེ་ཚོ་ཡོང་སྟེ་རྒྱ་མི་དེ་ཚོ་ཕར་ཁྲིད་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་ནས་ཡང་ང་ཚོའི་ཟུར་ཚོགས་ཚོགས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་ཚབ་ཀྱི་ཐོག་ནས་ཡང་ཟུར་ཚོགས་དེ་འདྲས་ཚོགས་ཀྱི་ཡོད་རེད། བྱས་ཙང་ཁོང་ཚོའི་ཟུར་ཚོགས་ནང་ལ་ཁོ་གཉིས་གཉིས་གཏམ་བཤད་བྱེད་མཁན་གྱི་རྣམ་པ་འདྲ་བྱས་ནས་ད་གང་ལྟར་བོད་ལ་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ་དང་བོད་ལ་བོད་ཞེ་པོ་ཅིག་ཕུན་སུམ་ཚོགས་པོ་ཡོད་པའི་གི་འགྲེལ་བཤད་དེ་འདྲས་བརྒྱབ་པའི་གི་ཟུར་ཚོགས་དེ་འདྲས་ཚོགས་པ་རེད་ལ། ལགས་སོ། སྐུ་ངོ་སྐབས་དེ་དུས་རྒྱ་ནག་གཞུང་གི་གསར་འགྱུར་ཐོག་ལ་ཡིན་ནའི་བོད་ནང་ལ་ཡ་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་གྲུབ་འབྲས་ཐོན་ཡོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་གང་ལེགས་ཡོང་བཞིན་པ་རེད་ཟེར་ཡ་གི་གསར་འགྱུར་དེ་འདྲས་སྤེལ་སོང་། ད་སྐུ་ངོ་སྤྱི་ཡོངས་ནས་ད་དེང་སང་གི་གནས་སྟངས་དེ་ལ་ཡ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཕྱིན་པའི་རྐྱེན་བྱས་ཏེ་རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ནང་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ལྟ་བུའི་ཐོག་ལ་ཡ་ཡང་རྒྱ་ནག་གི་ཤུགས་རྐྱེན་སྔར་དང་མི་འདྲ་བའི་ཆེ་རུ་ཕྱིན་པ་དང་རྣམ་པ་ཚོས་ཀྱི་ཕྱག་ལས་དེ་ཚོའི་ཐོག་ལ་ཡང་འགོག་རྐྱེན་སྔོན་མ་མ་བྱུང་པ་དེ་འདྲས་བྱུང་པ་ལ་སོགས་པ་བྱུང་ཡོད་ན་མེད་ན་སྐུ་ངོ། ལགས་རེད། ད་ཁོ་ཚོས་ཀྱི་ཕྱི་འབྲེལ་གྱི་གནོན་ཤུགས་ད་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས། ཨ་ནི་ལྷག་པར་དུ་ཅིག་རྒྱ་ནག་དེ་ཚོ་ཁ་ཤས་སྡིག་པ་མིག་བཙུམ་ཞེ་པོ་ཅིག་འདུག་ག་ལ། བྱེད་དུས་ཅིག་དྲང་བདེན་ལ་ཅིག་བསམ་བློ་བཏང་ཡག་གི་གཞི་རྟེན་རྩ་བ་ནས་མེད་བསྡད་པ་ཅིག་ག་དུས་ཡིན་པ་ནས་ཅིག་མི་ལ་ཐུབ་ཚོད་བཏང་ཡག་བཟོ་འདྲ་བོ། ཨ་ནི་ཅིག་བཙན་ཤུགས་ཀྱིས་ཡ་ཨ་ནི་ཅིག་བཀག་སྡོམ་བྱེད་ཡག་གི་འདི་ཁོ་རང་ཚོའི་རང་བཞིན་ལ་ཡོད་པའི་གཤིས་ཀ་བཟོ་འདྲ་བོ་ཡིན་ས་རེད། དེ་ཡིན་དུས། དེ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ཡང་གང་ལྟར་བར་ཆད་ཞེ་པོ་བཟོ་གི་རེད་ལ། ང་ཚོ་དཔེར་ན་ཚོགས་འདུ་གི་སྐབས་ལ་ཡ་ཟུར་ཚོགས་ཚོགས་མ་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་འདྲས་བྱེད་ཀྱི་རེད། ང་ཚོ་ཙམ་མ་ཡིན་པའི་ད་དུང་མང་པོ་ཡོད་རེད། དེ་ནང་བཞིན་གྱི་ཟུར་ཚོགས་ཚོགས་ཀྱི་སྐབས་ལ་ཡ་ཅིག་བར་ཆད་བྱེད་ཡ་གི་མཚོན་པའི་ད་ནང་བཞིན་ང་ཚོས་ཀྱི་ད་ལྟ་ཡིག་ཐོག་ལ་སྙན་ཞུ་ཕུལ་བའི་ནང་སྙན་ཞུ་དེ་ཚོ་ཅིག་ད་དྲིལ་བསྒྲགས་འགྲོ་མ་དགོས་ཡ་གཙོ་འདོན་བྱས་ནས་ཁོ་རང་ཚོའི་བའི་མི་གཞན་དག་དེ་འདྲས་བཏང་ནས་འཁྱེར་འགྲོ་ཡ་གི་མཚོན་པའི་ཨ་ནི་ཅིག་དེ་བ་ང་ཚོས་ད་གནད་ཡོད་དཔོན་རིགས་དེ་འདྲས་ཕེབས་པ་ཡིན་ན་དེ་ཚོ་ཕ་གི་ནང་ལོགས་ལ་ཡ་ཡོང་ཡག་གི་བཀག་འགོག་བྱེད་ཡག་གི་མཚོན་པའི་དེ་འདྲས་ཤུགས་ཆེན་པོ་བྱེད་དེ་རེད། ཟླ་ཉིན་2000་དཔེར་ན་16་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་བསྐྱངས་པ་རེད། དེ་ཡིན་དུས་རྒྱལ་ཚོགས་ནང་ལ་ཕེབས་ཡ་ཅིག་དག་ལ་དཔེ་མཐའ་གཅིག་ཏུ་ཁོང་ཚོས་བཀག་འགོག་བྱས་ནས་ཨ་ནི་རྒྱལ་ཚོགས་ཀྱི་ད་ལྟ་ཟུར་ལ་ཡ་ཚོགས་དགོས་ཡག་གི་མཚོན་པའི་འོ་དེ་འདྲས་ཀྱི་ཁོང་ཚོས་ག་དུས་ནས་འདུག་བྱེད་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཚོགས་འདུ་གི་ནང་ལ་རྒྱ་ནག་སྐོར་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡིན་པ་ནས་ཁོང་ཚོས་ཅིག་རྫིག་གཏམ་བཤད་ཡ་མཚོན་པའི་ཁྱེད་རང་ཚོས་བཤད་པ་དེ་ཨ་ནི་ནོར་འཁྲུལ་རེད། དྲང་པོ་མ་རེད་ཟེར་ཡག་གི་མཚོན་པའི་ཁྱེད་ཚོ་བོད་ལ་འགྲོ་མྱོང་མཁན་བོད་ལ་སྐྱེས་པ་ཡིན་པས་ཟེར་ཡག་གི་མཚོན་པའི་བཟོ་འདྲ་པོ་ད་དེ་འདྲས་ཀྱི་ཅིག་ག་དུས་ཡིན་པ་ནས་ཅིག་ད་ཁོང་ཚོའི་ངོས་ནས་བཀག་འགོག་བྱེད་ཡག་གི་ཐབས་ཤེས་དང་ཨ་ནི་ཧམ་པ་བཤད་ཡག་ལ་འཛེམ་ཟོན་ཁྱོན་ནས་མེད་པའི་གི་གནས་སྟངས་དེ་རང་བཞིན་ཁོང་ཚོའི་གཤིས་ཀ་ལ་འཇགས་བསྡད་པའི་བཟོ་འདྲ་པོ་ཞིག་འདུག་ཨ་ལ། བྱས་ན་དེ་འདྲས་ཀྱི་བཟོ་འདྲ་པོ་ག་དུས་ཡིན་ནས་བྱེད་ཀྱི་རེད་དེ། ད་རེས་ང་ཚོ་དེ་ རྒྱལ་ཚོགས་ཐེངས་37སྐབས་ལ་ཡ་དེ་ག་རང་ཅིག་གནད་འགག་ཆེ་ཡ་དང་དཀའ་ངལ་སྤྲད་པ་དེ་འདྲ་གང་ཡང་མ་བྱུང་ལ། སྐུ་ངོ། ད་ད་རིང་དུས་ཚོད་ད་ག་རྫོགས་སོང་། ང་ཚོས་ད་ལྟ་གོང་ལ་བཅར་འདྲི་ཞུ་ས་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ན་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཐུགས་རྗེ་གནང་སྐུ་ངོ། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།